བཀྲ་ཤིས་བདེ་ལེགས། ད་ད་ལན་གཟའ་ཕུར་བུ་འཆར་ཅན་ནད་ཡམས་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཐོག་ནས་ནི་ལས་བྱེད་ཕེབས། དེ་ནས་སྨན་པ་ཚོ་ཕེབས་བྱས་བདུན་ཕྲག་གཅིག་གི་གནས་སྟངས་གནས་ལུགས་ག་རེ་ཡིན་མིན་དུས་རྒྱུན་དུ་ནས་ཞུས་བསྡད་ཀྱི་ཡོད་རེད། ད་ལན་ངས་བཀའ་ཤག་གི་ཚབ་བྱས་བྱས་དོན་ཚན་འགའ་ཤས་ཅིག་ཞུས་ན་བསམ་སོང་། དང་པོ་དེ་ད་ང་ཚོའི་ད་ལྟ་བར་དུ་དངོས་གནས་ལ་ད་ཟླ་བ་12་15་ཙམ་རིང་ག་ལ་ད་ས་གནས་ཁག་ལ་སྨན་པ་རེད། སྨན་ཞབས་པ་རེད། ལས་བྱེད་པ་རེད། དང་བླངས་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྤྱི་སྒེར་ཚང་མས་ཀྱིས་ནད་ཡམས་དང་འབྲེལ་བའི་ཐོག་ནས་ཧུར་ཐག་འབད་ཐག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་དེ་ཡིན། ད་ག་ནང་བཞིན་ད་ནད་ཡམས་འདི་ད་སྡུག་རུ་འགྲོ་གི་ཡོད་དུས་སྐབས་ལ་དངོས་གནས་རང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད། ད་ཟླ་བ་12་ད་15་ཙམ་སྐུ་ལས་སྐྱོན་སྐྱོན་སྐྱོན་བྱས་བྱས་ང་ཚོའི་གནས་སྟངས་འབོ་མ་ལུས་མ་ལུས་བྱས་བྱས་གནས་ཐུབ་པ་རེད་དེ། ད་ནད་ཡམས་འདི་ཞེ་པོ་ཅིག་ཁྱབ་ཡོད་དུས་སྐབས་ལ་རྣམ་པ་ཚོ་ལ་ཕྱག་ལས་འདི་ལས་མང་ང་ཆགས་ཡོང་གི་ཡོད་དུས་སྐབས་ལ་དངོས་གནས་རང་སྐུ་ལས་ཡོད་རེད། ཡིན་ནའི་སེམས་ཤུགས་མ་ཆག་པ་ཐོག་ནས་གདོང་ལེན་གནང་རོགས་གནང་། སྐུ་ལས་སྐྱོན་རོགས་གནང་བྱས་བྱས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ད་ལྟ་བར་དུ་ཧུར་ཐག་འབད་ཐག་ཧ་ལས་པ་གནང་སོང་། ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དང་དཔལ་འབྱོར་འབྱོར་ལྡན་རྒྱལ་ཁབ་ཡན་ཆད་འབོ་ལུས་པའི་སྐབས་ལ་ང་ཚོའི་གི་གཞིས་ཆགས་ཁག་རེད། བོད་མིའི་གི་གནས་སྟངས་འདི་གས་ཨ་ནི་འབོ་མ་ལུས་པའི་འདི་རྣམ་པ་ཚོ་རང་གི་སྐུ་ལས་སྐྱོན་པའི་བཀའ་དྲིན་བརྟེན་ནས་རེད། འདི་ལ་ངས་གི་དཔེ་ཚད་མཐོ་བོའི་གི་བསྔགས་བརྗོད་ཞུ་ཡ་ཡིན། ད་ག་ནང་བཞིན་དབུས་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཚོ་ཡིན་ནའི་ཧུར་ཐག་འབད་ཐག་གནང་བ་དེ་ལ་བསྔགས་བརྗོད་ཞུ་ཡ་འདི་ཡིན། ཉེ་ཆར་ད་ང་ཨ་རི་མ་ཐོན་སྔོན་ནས་རེད། ད་ཝཱ་ར་ཎ་སི་ནས་འགོ་ཚུགས་པ་རེད། ཝཱ་ར་ཎ་སིའི་འགན་འཛིན་མཉམ་དུ་བཀའ་མོལ་བྱུང་སོང་། དེ་ནས་བདེ་སྐྱིད་གླིང་གི་གཞིས་ཆགས་གནས་སྡོད་བྱུང་། ཨ་རི་ཡོད་པའི་སྐབས་ལ་ཡིན་ནའི་བདེ་སྐྱིད་གླིང་ས་གནས་འགོ་འཛིན་མཉམ་དུ་བཀའ་མོལ་བྱུང་སོང་། དེ་ནས་ད་འཕྲོད་བསྟེན་ལས་ཁུངས་དང་བཀའ་ཤག་ལ་ནད་ཡམས་དང་འབྲེལ་བའི་ཐོག་ནས་ང་ཚོ་རིམ་པས་བཀའ་བསྡུར་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་ཚང་མས་ཀྱི་ད་ཧ་སོ་བོར་ད་བསམ་ཡུལ་འདས་པ་ཧང་སང་ཡ་ཅིག་གི་གནས་སྟངས་འདི་རྒྱ་གར་ཆགས་པ་རེད་བ། ད་སྤྱི་ཟླ་3་པ་ནང་ལ། སྤྱི་ཟླ་དང་པོ་དེ་བར་ད་10000་དེ་འདྲ་ལ་མར་བབས་ཡོད་རེད། གསུམ་པ་ནས་བྱས་བྱས་འགོ་བཙུགས་ཡོང་དུས་སྒང་ལ་ད་100000་ད་400000་ཙམ་བརྒལ་བའི་གནས་སྟངས་ཆགས་ཀྱི་ཡོད་དུས་སྐབས་ལ་ཧ་ལས་པའི་ཛ་དྲག་པའི་གནས་སྟངས་འདི་རེད། ད་འདི་ལ་ཐབས་ལམ་ག་རེ་འདུག་ཟེར་ཡོང་དུས་སྒང་ཐབས་ལམ་ད་གསུམ་འདུག་གཅིག་འདི་ད་སྔོན་ཁབ་རྒྱག་ཡ་དེ་རེད་ཤག་གཉིས་པ་འདི་ད་ནད་ཡམས་འདི་ཞེ་པོ་ཅིག་མགྱོགས་ཁྱབ་འགྲོ་གི་ཡོད་དུས་སྐབས་ལ་ནི་སྒོ་རྒྱག་ཡ་དེ་རེད་ཤག་རེད་བ། གསུམ་པ་འདི་ད་སོ་སོ་སྒེར་གྱི་ཁ་རས་གོན་ཡ་རེད། ཕྱག་བཀྲུ་ཕྱག་བསིལ་ཡ་རེད། འདི་གས་བྱས་བྱས་ད་སྒེར་སོ་སོ་ནས་དོ་སྣང་གནང་ཡ་འདི་རེད་བསྡད་ཤག་འདི་གསུངས་དུས་སྒང་ལ་ད་ང་ཚོའི་གཞིས་ཆགས་མང་ཤོས་ཀར་ནཱ་ཊ་ཀ་མངའ་སྡེ་ནི་སྒོ་བརྒྱབ་ཚར་བ་རེད། སང་ཉིན་བྱས་བྱས་ཧི་མ་ཅལ་མངའ་སྡེ་སྒོ་བརྒྱབ་ཡོང་གི་འདུག་ད་འདི་ནི་ནད་ཡམས་འདི་མ་ཁྱབ་པ་ལ་སྒོ་བརྒྱབ་ཡ་མ་གཏོགས་ཐབས་ལམ་མི་འདུག་ཞེས་བྱས་ནི་ང་ཚོ་ཉེ་ཆར་རང་འཕྲོད་བསྟེན་དང་འབྲེལ་བའི་ཐོག་ཚོགས་འདུ་ཐེངས་འགའ་ཤས་ཚོགས་ཚར་བ་ཡིན། ཁ་སང་ཁ་ཉིན་མོ་རང་ད་ལྟ་ཌོག་ཊར་བསོད་བསྟན་ལགས་རེད། སྨན་རྩིས་ཁང་རེད། སྨན་པ་འབྲེལ་ཡོད་སྨན་པ་ཁོ་རང་མཉམ་དུ་ཨ་ནི་ས་གནས་ཆེ་ཁག་གི་ས་གནས་འགོ་འཛིན་མཉམ་དུ་བཀའ་བསྡུར་གནང་བྱས་ད་གནས་སྐབས་རིང་ག་ལ་ཨ་ནི་སྒོ་བརྒྱབ་ན་མ་གཏོགས་ཐབས་ལམ་རྩ་ནས་མི་འདུག་ཞེས་བྱས་གསུང་གི་འདུག་དེ་ཡིན་དུས་སྒང་ལ་ཨ་ནི་ད་ལན་གཟའ་ཟླ་བ་ནས་འགོ་བཙུགས་བྱས་ཅེ་མཇུག་མ་གཟའ་ཉི་མ་བར་དུ་ཨ་ནི་གཞིས་ཆགས་ཁག་ཚང་མ་སྒོ་སྐྱོན་རོགས་གནང་ཞེས་ཞུ་ཡ་ཡིན། ད་ལན་ང་ཚོ་ད་རྣམ་པ་ཚོ་ལ་གཟའ་པ་སངས་སྤེན་པ་ཉི་མ་ཉི་མ་གསུམ་དུས་ཚོད་གནང་དགོས་ཡ་དེ་གྲ་སྒྲིག་གནང་དགོས་ཀྱི་ཡོད་རེད། གཞིས་ཆགས་ཁག་ལ་ཡང་ཛ་དྲག་གི་ཕྱག་ལས་གནང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་གནང་ཡ་དོན་དག་ལ་ཕར་འགྲོ་ཚུར་འགྲོ་ལ་ཕན་ཡ་དོན་དག་ཡིན། འདི་སོང་ཙང་ད་བདུན་ཕྲག་གཅིག་རིང་ག་ལ་དང་པོ་གཞིས་ཆགས་ཁག་ཚང་མ་སྒོ་རྒྱག་རོགས་གནང་། སྒོ་བརྒྱབ་པ་ཡིན་ན་ཨ་ནི་ནད་ཡམས་འདི་མ་ཁྱབ་ཡ་ལ་ཨ་ནི་ཕན་ས་རེད། ད་ཛ་དྲག་གནས་སྟངས་མཁྱེན་དགོས་པ་རེད། ད་ད་ལྟའི་ཆ་ལ་ནི་ག་པར་ཡིན་ནའི་ཁྱབ་བསྡད་ཀྱི་འདུག་རྡ་རམ་ས་ལ་ཡིན་ནའི་ཡང་ཛ་དྲག་ཆགས་བསྡད་ཡོད། མེག་ལོར་ནས་བྱས་བྱས་གཡས་གཡོན་བྱས་ནང་ལ་ནི་བོད་མི་མང་པོ་ཞེ་པོ་ཞིག་ན་ཡོང་གི་འདུག་ད་ག་ནང་བཞིན་གངས་སྐྱིད་ལ་ཡིན་ནའི་ཡང་ཨ་ནི་ན་ཚ་དེ་སླེབས་བསྡད་ཡོད་རེད། ལྷན་ཁང་ཁག་ནང་ལ་ནི་ཉིན་ལྟར་རེ་བཞིན་ལས་བྱེད་རེ་རེ་གཉིས་གཉིས་གསུམ་རེ་འདི་ཐོན་ཡོང་གི་འདུག་ནང་མི་དང་ལས་བྱེད་ཚང་མ་བསྡོམས་པ་ཡིན་ན་54་ད་ན་ཚ་འགོས་བྱས་ད་ཟུར་བཀག་བྱས་བསྡད་བསྡད་ཡོད་རེད། ད་སྨན་བཅོས་བྱས་བསྡད་བསྡད་ཡོད་རེད། འདི་ཡོང་དུས་སྒང་ལ་ནི་ད་ལྟ་གངས་སྐྱིད་ཀྱི་ང་ཚོ་བོད་མི་སྒྲིག་འཛུགས་ཡིན་ནའི་ཡང་ད་ལན་ཐེངས་དང་པོ་ད་རིང་བརྩིས་པ་ཡིན་ན་ཉི་མ་བརྒྱད་སྒོ་བརྒྱབ་བཞག་ཡོད། ད་ཛ་དྲག་གི་ཚོགས་ཆུང་དེ་འདྲ་ཡོད་པ་ཡིན་ན་ད་ཕྱག་ལས་གནང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་གནང་ཡ་མ་གཏོགས་བཀའ་ཤག་ཡིན་ནའི་དྲ་རྒྱ་བརྒྱུད་ཚོགས་ན་མ་གཏོགས་གཅིག་པའི་དངོས་སུ་འཛོམས་བྱས་ཚོགས་ཡ་དེ་ཡོང་གི་མི་འདུག་ཧི་མ་ཅལ་མངའ་སྡེ་ནས་ད་སང་ཉིན་བྱས་བྱས་མི་ལྔ་ལས་ལྷག་འཛོམས་ཆོག་གི་མེད། ཆང་ས་དང་ཨ་ནི་ཡང་མི་འདས་གྲོངས་སུ་ཕྱིན་པ་ཡིན་ན་མི་20་ལས་ལྷག་བཀའ་འཁྲོལ་ཡོད་པའི་ཐོག་ནས་མ་ཚོགས་ཆོག་གི་མེད་ཟེར་ཡོང་དུས་སྒང་ལ་རྡ་རམ་ས་ལ་ལ་གནས་སྟངས་ཨ་ནི་ཛ་དྲག་ཆགས་བསྡད་ཡོད། འདི་སོང་ཙང་ད་འགའ་ཤས་ལ་དངོས་གནས་རང་དོ་ཕོག་འགྲོ་གི་རེད། ད་གཞིས་ཆགས་ཁག་སྒོ་བརྒྱབ་པ་ཡིན་པ་ཡིན་ན་ཚོང་རེད། འཚོ་བ་སྐྱེལ་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཨ་ནི་ཡང་གོང་ཚད་དང་སྦྲགས། ཚང་མས་ཀྱི་ཁོག་པ་ཆེན་པོ་བྱས་བྱས་འགན་འཁྱེར་བའི་ཐོག་ནས་ད་ལས་གཞིས་ཆགས་ཁག་སྒོ་རྒྱག་ཡ་དེ་ལ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། མ་གནང་ཚེ་ཨ་ནི་ད་བོད་མི་ང་ཚོ་གྲོངས་འགྲོ་གི་འདུག་བ། ད་ལས་ཨ་ནི་གྲོངས་མཁན་ཡོང་བསྡད་ཀྱི་འདུག་བ། བློ་ཕམ་རང་བཞིན་གྱི་གནས་སྟངས་འདི་ད་ཁོ་སྡུག་རུ་མ་འགྲོ་བའི་ཆེད་དུ་ཨ་ནི་སྒོ་རྒྱག་གི་ཡོད་ཅེས་ཞུ་ཡ་གཅིག་དེ་ཡིན། གཉིས་པ་འདི་ད་སྔོན་ཁབ་དེ་རེད། སྔོན་པོ་དེ་རྒྱ་གར་གཞུང་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ཨ་ནི་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་མི་མང་པོ་ཞེ་པོ་ཅིག་ལ་སྔོན་ཁབ་རྒྱག་ཡ་གི་གོ་སྐབས་དེ་བྱུང་བ་རེད། ད་སྔོན་ཁབ་འདི་ཡིས་རྒྱ་གར་ནང་རང་ལ་ཨ་ནི་དཀོན་པོ་ཟེར་ནས་ཡང་ཉུང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ཡིན་ནའི་སྟབས་ལེགས་པ་ཅིག་ལ་ཨ་ནི་ཁ་སང་ད་ལྟ་སེ་རིམ་ཨིན་སི་ཊི་ཊུཊ་གི་ཨ་ནི་སྦྱིན་བདག་ཁོ་རང་ག་རེ་གསུངས་ཟེར་ན། ཨ་ནི་ད་ལན་བྱས་བྱས་སྔོན་ཁབ་ག་ཚོད་བྱུང་བ་ཡིན་ནའི་ཡང་ཨ་ནི་50%ཅིག་དབུས་གཞུང་ལ་བཙོང་ཡ་དང་། དེ་ནས་མངའ་སྡེ་གཞུང་། དེ་ནས་སྒེར་ལ་བཙོང་གི་ཡིན་བྱས་བྱས་གསལ་བསྒྲགས་གནང་ཡོད་དུས་སྐབས་ལ། ད་ཨ་ནི་རྒྱ་གར་གཞུང་ནས་མཐུན་རྐྱེན་རག་པ་འདི་གས་ནི་བཞེས་བྱས་ཨ་ནི་སྔོན་ཁབ་འདི་མུ་མཐུད་ནས་སྐྱོན་རོགས་གནང་། ད་མ་རག་ཚེ་སྔོན་ཁབ་འདི་རྒྱག་ཡ་མ་གཏོགས་ཅིག་པའི་ཐབས་ལམ་མེད་ཡོད་དུས་སྐབས་ལ་ཨ་ནི་ཉོ་དགོས་བྱུང་ནས་ཉོ་རོགས་གནང་བྱས་བྱས་ཞུ་ཡ་འདི་ཡིན། ཉོས་བྱས་ཨ་ནི་ཁབ་འདི་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ཨ་ནི་གཞི་རྩའི་ཉོ་ཡ་འདི་ང་ཚོ་དབུས་ནས་ཐབས་ཤེས་བྱེད་ཀྱི་ཡིན་ཏེ། ཡག་ཤོས་འདི་ས་གནས་ས་ཐོག་ནས་ད་སྔོན་ཁབ་ག་པར་ཉོ་ཡ་ཡོད་པ་ཡིན་ནའི་ཡང་ཉོ་རོགས་གནང་། ད་འདི་གི་འགྲོ་སོང་འདི་ཨ་ནི་དབུས་རང་ནས་བཀའ་ཤག་རང་ནས་བཏང་ཡག་གི་ཨ་ནི་ཐག་གཅོད་བྱས་ཚར་བ་ཡིན། འདི་སོང་དུས་སྐབས་ལ་ཨ་ནི་སྔོན་ཁབ་འདི་ཉོས་བྱས་ཁབ་སྐྱོན་རོགས་གནང་བྱས་བྱས་ཞུ་ཡ་འདི་ཡིན། ད་འདི་ལ་ཡང་ས་གནས་ད་མངའ་སྡེ་ག་སོགས་ས་གནས་སོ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 ་གི་སྨན་ཁང་དང་ས་གནས་འགོ་འཛིན་གྱི་འགན་ཁུར་བཞེས་པའི་ཐོག་ཚོགས་ཆུང་ཡོད་རེད་བ། ཚོགས་ཆུང་ཡོད་པའི་ཐོག་ནས་འགན་ཁུར་བཞེས་རོགས་གནང་། འདི་ཨ་ནི་དབུས་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་དང་བཀའ་བསྡུར་གནང་བྱས། རིམ་པས་གྲོས་བསྡུར་གནང་བྱས་ཐག་གཅོད་གནང་གི་གནང་གི་བྱས་བྱས་ཨ་ནི་སྔོན་ཁབ་ག་ཚོད་གཟིགས་ཡ་ཡོད་ནས་གཟིགས་བྱས་ཨ་ནི་རྒྱབ་ཀྱི་རྒྱབ་ཀྱི་ཕེབས་འདི་ཨ་ནི་གལ་ཆེན་པོ་ཞེ་དྲག་རེད་ཤག་ད་འདི་ཐོག་ལ་ང་ཚོའི་བཀའ་ཤག་ནས་འགྲོ་སོང་གང་ཐུབ་ཅི་ཐུབ་བཏང་གི་ཡིན་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ད་ཨོག་སི་ཇན་རེད། ད་ག་ནང་བཞིན་ཨ་ནི་ན་བ་འདྲ་པོ་བྱུང་བ་ཡིན་ན་ཨ་ནི་སྨན་ཉོ་ཡ་དེ་འདྲས་ཀྱི་ཨ་ནི་འགྲོ་སོང་མཐུན་རྐྱེན་ག་ཚོད་སྦྱར་དགོས་ཡོད་པ་ཡིན་ན་ཡང་བཀའ་ཤག་ནས་ད་ལྟ་བར་དུ་སྦྱར་བསྡད་ཡོད་ལ་མུ་མཐུད་ནས་སྦྱར་ཡ་ཡིན། ད་ལན་ང་ཚོ་དེ་ཚང་མས་མཁྱེན་གྱི་རེད་བ། རྡ་རམ་ས་ལ་ཁྲིམས་དང་སྒྲིག་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ནམ་རྒྱུན་ཅ་ལག་ག་རེ་ཉོས་པ་ཡིན་ནའི་ཀོ་ཊེ་ཤན་གསུམ་དགོས་རེད་ཟེར་ཡ་ཡོད་རེད། ད་ལན་བཀའ་ཤག་ནས་བཀོད་ཁྱབ་བཏང་ཚར་བ་ཡིན། སྔོན་ཁབ་དང་ཨོག་སི་ཇན་དང་ན་ཚ་དང་འབྲེལ་བའི་ཐོག་ནས་ནད་ཡམས་དང་འབྲེལ་བའི་ཐོག་ནས་ནི་སྨན་རིགས་ལ་ཨ་ནི་ཀོ་ཊེ་ཤན་གསུམ་དགོས་མ་རེད། ཛ་དྲག་གནས་སྟངས་ཆགས་ཡ་རེད། ཨོག་སི་ཇན་དང་སྨན་དང་འདི་གའི་ཁབ་ཡིན་ནའི་རག་ཡ་དཀོན་པོ་ཆགས་པའི་སྐབས་ལ་ད་ཀོ་ཊེ་ཤན་འདི་གའི་མ་དགོས་པ་ཡ་བཟོས་བཞག་ཡོད། ཡིན་ན་ཡང་ད་ཡང་ལམ་ལུགས་དང་མཐུན་པ་གནང་དགོས་ཀྱི་ཡོད་ཙང་ད་འཕྲོད་བསྟེན་ལས་ཁུངས་དང་བཀའ་བསྡུར་གནང་ཡ་འདི་ཡང་གལ་ཆེན་པོ་རེད་ད་ཞེས་བྱས་ཞུ་ཡ་དེ་ཡིན། དེ་ནས་ད་ཨོག་སི་ཇན་དང་སྨན་དེ་འདྲས་ད་ང་ཚོའི་ཐའེ་ཝན་དོན་གཅོད་རེད། ཉི་ཧོང་དོན་གཅོད་རེད། ལྡི་ལི་དོན་གཅོད་རེད། ད་ནང་བཞིན་དགའ་ལྡན་ཕོ་བྲང་ནས་ཡིན་པ་ཡིན་ན་ཡང་མཐུན་འགྱུར་སྦྱར་ཡག་གི་འབད་བརྩོན་གནང་དང་གནང་བཞིན་པ་ཡིན། ཕྱིས་ནས་ག་ཚོད་རག་གི་ཡོད་མེད་ཤེས་ཀྱི་མི་འདུག་རག་པ་ཡིན་ན་ཡང་ཨ་ནི་གནམ་གྲུ་ཐང་ནས་བྱས་བྱས་ས་གནས་ས་ཐོག་ལ་འབྱོར་ཡག་ལ་དུས་ཚོད་འགོར་མདོག་ཁ་པོ་རེད། འདི་ཐོག་ལ་ཨ་ནི་ང་ཚོ་བདུན་ཕྲག་ཆ་ཅན་ད་ཉིན་ལྟར་རེ་བཞིན་རེད། ད་འཕྲོད་བསྟེན་ལས་ཁུངས་དང་ས་གནས་བཀའ་བསྡུར་གནང་བྱས་འགྲོ་དང་འགྲོ་བཞིན་པ་རེད། འདི་ཐོག་ལ་ཚང་མས་ཀྱིས་ཨ་ནི་སྤྱི་སྒེར་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ང་ཚོ་གཞུང་འབྲེལ་མ་ཡིན་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ལན་ཨ་ནི་ཆ་ཤས་ལེན་ཡ་ཨ་ནི་དངོས་གནས་རང་ཁག་འགའ་ཤས་ཅིག་ལ་གནང་གི་འདུག་འདི་གས་ལ་བསྔགས་བརྗོད་ཡིན། ད་རྡ་རམ་ས་ལ་དབུས་གཙོས་པའི་འགའ་ཤས་ལ་ཞེ་དྲག་གནང་གི་མི་འདུག་འདི་གས་ཚང་མས་ད་ལན་ཕྱར་གྲུ་མཉམ་འདེགས་གནང་བྱས་ང་ཚོ་ཚང་མས་ཀྱི་ནད་ཡམས་འདི་ལ་གདོང་ལེན་བྱེད་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས། ད་ངས་ཞུ་ཡ་གཙོ་བོ་འདི་གཉིས་ཡིན། ད་ལྟ་བར་དུ་ད་ལྟ་ཕལ་ཆེར་ཉེ་ཆར་རང་བཀའ་ཤག་ལས་ང་ཚོའི་ཡང་1000000ཅིག་དམིགས་བསལ་བཀའ་ཤག་རང་མ་དངུལ་རང་རེད། ད་1000000ཅིག་བཏང་ཡག་གི་འདི་ཁ་ཚུགས་པ་རེད། ཐག་གཅོད་ཚར་བ་ཡིན། འདི་ས་གནས་ས་ཐོག་ལ་འབྱོར་ཡོང་གི་རེད། ད་ལྟ་བར་དུ་ཕལ་ཆེར་འཕྲོད་བསྟེན་དང་འབྲེལ་བ་རང་ཨ་ནི་བཀའ་ཤག་རང་ནས་མ་དངུལ་རང་ནས་37000བཏང་ཚར་བ་རེད། ཕྱིས་ཀྱི་རོགས་དངུལ་USAID PRM འདི་གའི་གཉིས་གཅིག་པུ་བསྡོམས་པ་ཡིན་ན་ཡང་འབུམ་ཕལ་ཆེར་700མན་ཙམ་བཏང་གྲུབ་པ་རེད། ད་དེ་ནས་ནང་སྲིད་ནས་ཡང་ང་ཚོས་མ་དངུལ་བྱས་བྱས་ཁ་སང་ཁང་གླ་གནང་མ་ཐུབ་མཁན་དང་དེ་འདྲས་ལ་ཡང་20000ལྷག་བཏང་ཚར་བ་རེད། དེ་ཡིན་དུས་བཀའ་ཤག་ནས་ད་ལྟ་བར་དུ་མ་དངུལ་རང་ནས་ཕལ་ཆེར་60000མན་བཏང་ཚར་ཤག་ད་ལན་10000བསྡོམས་པ་ཡིན་ན་ཕྱིའི་རོགས་དངུལ་རག་རྒྱུ་70000ང་ཚོ་བཀའ་ཤག་ནས་བཏང་ཡང་70000བྱས་བྱས་ང་ཚོ་བཏང་བསྡད་ཀྱི་ཡོད་ཞེས་ཞུས། དེ་ཡང་མཁྱེན་རྟོགས་རང་ཆེད་དུ་ཞུ་གི་ཡོད། ད་འདི་གཅིག་སྙན་སེང་ཞིག་ཞུ་ན་བསམ་སོང་། ཨ་ནི་འདི་ཡིན་དུས་ཁ་ལ་ཨ་ནི་ད་འདི་ཐོག་ལ་ཡང་སྤྱི་སྒེར་ཐོག་ནས་ས་གནས་ས་ཐོག་ནས་མཐུན་འགྱུར་རྒྱག་མཁན་དེ་འདྲ་ཡོད་པ་ཡིན་ན། དོན་གཅོད་ཁག་ཕྱི་རྒྱལ་ཁག་མི་མང་དེ་འདྲ་ཡོད་པ་ཡིན་ན། ང་ཚོ་གི་ད་ཨ་ནི་འཕྲོད་བསྟེན་ལས་ཁུངས་བརྒྱུད་འདི་འདྲ་གནང་གི་ཡིན་པ་ཡིན་ན་དགའ་བསུ་རང་ཞུ་ཡ་མ་གཏོགས་ཅིག་པའི་ཨ་ནི་ཡང་ཁ་སོ་འདི་ལ་དགག་བྱ་མེད་ཞེས་ཞུ་ཡ་གཅིག་འདི་ཡིན། དེ་ནས་ད་གཙོ་ཆེ་ཤོས་ད་ག་རེ་ལབ་དགོས་རེད། སོ་སོ་སྒེར་སོ་སོ་གི་འགན་ཅིག་ཡོད་རེད་བ། གཙོ་བོ་ད་ཁ་རས་མཆོད་ཡས་དེ་རེད། ཡིན་གཅིག་མིན་གཅིག་ཨ་ནི་ཁ་རས་མཆོད་དཔེ་གལ་ཆེ་མ་རེད། འགའ་ཤས་ཁ་རས་མཆོད་དུས་སྒང་ལ་འདི་སྣ་ཁུག་ཡོད་རེད་བ། བཞག་ཁ་ནས་མར་ཕབ། འགའ་ཤས་སྡེ་བ་མཆོད་དེ་འདི་འགྲིག་གོ་མ་རེད། ཡིན་གཅིག་མིན་གཅིག་ད་ནད་ཡམས་འདི་90%ཁ་དང་སྣ་ཁུག་གི་རླུང་ནས་ཡོང་གི་ཡོད་རེད་ད། འདི་སོང་ཙང་ཨ་ནི་ཁ་རས་མཆོད་ཡས་འདི་ཕྱག་འཁྲུ་ཡས་འདི་ད་ནང་ལ་བཞུགས་དགོས་ཡས་དེ་ད་གཞིས་ཆགས་ཁག་སྒོ་བརྒྱབ་དུས་སྒང་བདུན་ཕྲག་གཅིག་ཅིག་ཡོད་རེད་བ། ནང་ལ་བཞུགས་དགོས་ཡས་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡས་ཡིན། ཨ་ནི་ད་ཕྱི་ལོགས་ལ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་ན་མ་གཏོགས་འགྲོ་མི་དགོས་གཙོ་འདོན་གནང་རོགས་གནང་། ཨ་ནི་ཡང་འདི་ནས་འགའ་ཤས་ཅིག་འདི་ཡོང་གི་འདུག་ན་ཚ་ཁྱབ་ཡ་མང་པོ་ཞེ་པོ་ཅིག་ང་ད་ཆ་ཅན་ཡ་མ་ན་གི་ཡོད། ཆམ་པ་ན་གི་ཡོད། འདི་སོང་ཙང་ང་འདི་ཡ་མ་དང་ཆ་ཅན་འདི་ཆམ་པ་འདི་རེད་ལབ་ནས་ནང་ལ་བཞུགས་རྒྱུ་མི་འདུག་ད་ལས་ང་ཚོ་དེ་ལ་གངས་སྐྱིད་གཡས་གཡོན་ལ་ང་ཚོ་གི་ད་བོད་མི་ཡོད་མཁན་ཚོ་ལ་ད་རེ་པིཌ་ཊེ་སི་ཊི་འདི་འདྲ་བྱས་པའི་སྐབས་ལ་ནད་རྟགས་ཡོད་ན་ཆམ་པ་ཡིན་ནའི་ཡ་མ་ཡོད་ན་ཐེངས་གཅིག་རེ་པིཌ་ཊེ་སི་ཊི་ང་ཚོ་30་བྱས། 30་ནས་14་ནད་པ་ཐོན་སོང་། དེ་ནས་25་བྱས། 25་ནས་11་ཐོན་སོང་། དེ་སོང་ཙང་ཡ་མ་དང་ཆམ་པ་ཡིན་ལབ་ཚར་བའི་གཞུག་ལ་40%་50་ནད་ཡམས་ཀྱི་ནད་རྟགས་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ཙང་ཆམ་པ་ཡ་མ་སུ་ལ་ན་གི་ཡོད་ནའི་རེད། ད་མིད་པ་ཚ་བོ་དང་མགོ་ན་བ་སུ་འདྲ་ཅིག་ཡོད་པ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་ག་ཕེབས་རོགས་གནང་མ་གཏོགས་ཅིག་པའི་འགའ་ཤས་ཨ་ནི་དེ་མགོ་ན་གི་འདུག་གྲོད་ཁོག་ན་གི་འདུག་བྱས་སྡུག་རུས་རྒྱག་བྱས་ནང་ལ་བསྡད་བྱས་སོ་སོ་ཡིན་ན་སྨན་ཁང་ཕྱིན་ICU་ལ་སྐྱེལ་འདས་གྲོངས་འགྲོ་མཁན་བྱུང་སོང་། དེ་ཡོང་དུས་ད་དེ་ཚང་མས་ཀྱི་ཨ་ནི་འགན་འཁྱེར་བའི་ཐོག་ནས་འགན་ཁུར་ཆེན་པོ་ཅིག་བཞེས་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་དེ་ཡིན། དེ་ནས་ངས་ཀྱི་ད་ཡང་ངས་ད་ལྟ་དེ་སྔོན་ལ་བཤད་རྒྱུ་དང་ད་ལྟ་བཤད་གཉིས་བར་དུ་འགལ་ཟླ་ཏོག་ཙམ་འགྲོ་གི་འདུག་སྟེ། ཡིན་ན་ཡང་ད་ད་ལན་སྤྱི་ཟླ་5་པ་གི་ཚེས་20་གི་གྲོས་ཚོགས་ཚོགས་ཡ་དེ་ཉེ་ཆར་ཚོགས་གཙོ་གཞོན་པ་ནས་འབོད་སྐུལ་ཞུས་པ་ནང་བཞིན་བཀའ་ཤག་ནས་འབོད་སྐུལ་ནན་ཏན་ཞུ་ཡ་ལ་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་ཚོ་ཨ་ནི་ཡིན་གཅིག་མིན་གཅིག་སྤྱི་ཟླ་5་པའི་ཚེས་20་ཚོགས་འདུ་ལ་ཕེབས་རོགས་གནང་། ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཤག་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་ཁག་ཡོད་མ་རེད། ད་ལྟ་ནད་ཡམས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ཉེན་ཁ་ཅིག་ཡོད་རེད། དེ་ཡིན་དུས་ས་གནས་ནས་ཨ་ནི་དེ་རྡ་རམ་ས་ལར་ཕེབས་ཡ་ལ་ཨ་ནི་དཀའ་ངལ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་རྡ་རམ་ས་ལ་བར་དུ་གནམ་གྲུ་འཕུར་གྱི་འདུག་འདི་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་5་པའི་20་དེ་ལ་ཨ་ནི་ངེས་པར་དུ་ཕེབས་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ད་སྐུ་ངལ་ཡོད་རེད། ད་ཡིན་ན་ཡང་ད་འདི་མ་འཛེམས་པའི་ཐོག་ནས་ངེས་པར་དུ་ཕེབས་རོགས་གནང་ཞེས་བྱས་ཡང་འབོད་སྐུལ་ཅིག་ཁྱེད་ཚོགས་གཙོ་གཞོན་པ་གསུངས་པ་ནང་བཞིན་འདི་ལ་ཡང་ནན་ཏན་བཀའ་ཤག་ནས་བསྐྱར་དུ་འབོད་སྐུལ་ཞུ་གི་ཡོད། འདི་ཐུགས་ལ་གནང་རོགས་གནང་། མཐའ་མ་དེ་ལ་བསྐྱར་དུ་སྨན་པ་རེད། སྨན་ཞབས་པ་རེད། ད་ག་ནང་བཞིན་ཞལ་ལག་བཟོ་མཁན་རེད། ཨ་ནི་དེ་ནས་ཨ་ནི་ཁ་སུ་གུ་རེད། གཙང་མ་འཕྲོད་བསྟེན་བྱེད་མཁན་ཟུར་བཀག་ཁག་ལ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དང་བླངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཚང་མ་ལ་སྙིང་ཐག་པ་ནས་རེད། ད་ཐུགས་རྗེ་གནང་། ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་རེད་བ། བསྐྱར་དུ་རེད་བ། ཨ་ནི་ནད་ཡམས་འདི་ད་ཕལ་ཆེར་རྒྱ་གར་ལ་མུ་མཐུད་ནས་བསྡད་ཡ་ཅིག་རེད་ཤག་གང་ཡིན་ཟེར་ན་སྤྱི་ཡོངས་ནས་གཟིགས་པ་ཡིན་ན། ད་herd immunity་ཟེར་གི་འདུག་བ། མི་འབོར་བརྒྱ་ཆ་ད་འགའ་ཤས་ལབ་ན་བརྒྱ་ཆ་70 80 90་ཟེར་གི་འདུག་ཉུང་མཐའ་ལ་བརྒྱ་ཆ་60་ལ་ཁབ་བརྒྱབ་མ་ཚར་བར་དུ་ནད་ཡམས་འདི་ད་ནད་རླབས་གཉིས་པ་རེད། ནད་རླབས་གསུམ་པ་ཡོང་གི་རེད་ཟེར་གི་ཡོད་རེད། ད་ལྟའི་ཆ་ལ་རྒྱ་གར་ནང་ལ་ཁབ་རྒྱག་ཡ་དེ་ད་ལྟ་གཞི་ནས་བརྒྱ་ཆ་5 6་དེ་འདྲ་སྐད་ཆ་བཤད་གི་ཡོད་རེད། ཁབ་གཉིས་ཀ་བརྒྱབ་ཚར་བ་རེད། ད་འདི་ཟླ་བ་རེར་ལ་ཁབ་ས་ཡ་100 100་བརྒྱབ་པ་ཡིན་ན་ཡང་རྒྱ་གར་གྱི་མི་འབོར་ཚང་མ་བསྡོམས་པ་ཡིན་པ་ཡིན་ན་ཉུང་མཐའ་ལ་ཟླ་བ་12་འགོར་ཡ་རེད། ཁབ་གཅིག་རྒྱག་ཡ་ལ། ཁབ་གཉིས་པ་རྒྱག་ཡ་ལ་ཡང་བསྐྱར་ཟླ་བ་12་འགོར་ཡ་རེད། འདི་ཡོང་དུས་ཁ་ལ་བརྒྱ་ཆ་60་སླེབས་པ་ལ་མཇུག་མ་ལོ་ཕལ་ཆེར་སྤྱི་ཟླ་5་པ་6་པ་7་པ་བར་དུ་བརྒྱ་ཆ་60་གི་མི་འབོར་ལ་བརྒྱབ་ཐུབ་ས་མ་རེད་བསམ་བསམ་བཟོ་འདྲ་པོ་ཅིག་འདུག་ད་འདི་སྔོན་ལ་བརྒྱབ་ཐུབ་པ་བྱུང་བ་ཡིན་ན་ནི་ད་རྗེས་སུ་ཡི་རང་རེད་བ། འདི་སོང་ཙང་ཨ་ནི་ནད་ཡམས་འདི་མུ་མཐུད་ནས་ལྷག་ཡག་དང་ཨ་ནི་ནད་རླབས་གཉིས་པ་བྱུང་བྱས་ད་ལྟ་ང་ཚོ་ཚང་མས་ཀྱི་དམ་དྲག་བྱས་ནས་སྒོ་བརྒྱབ་བྱས་པ་ཡིན་ན་ཡང་བཀག་ཐུབ་པའི་ནད་རླབས་གསུམ་པ་སླེབས་ཡག་གི་ཉེན་ཁ་དང་མཇུག་མ་སྤྱི་ཟླ་5་པ་6་པ་བར་དུ་ཡང་ནད་ཡམས་འདི་མུ་མཐུད་ནས་གནས་ཡག་གི་ཉེན་ཁ་ཡོད་དུས་ཁོ་ན་ཚང་མ་གི་ཡོད་རེད་བ། གཟབ་གཟབ་གནང་དགོས་ཡ་གཅིག་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་བོད་པའི་གི་ན་ཚ་འདི་ཨ་ནི་ག་ཚོད་ཉུང་ང་ཁྱབ་པ་ཡིན་ན་ཡང་ཨ་ནི་རྒྱ་གར་སྤྱི་ཡོངས་ལ་ཕན་གི་རེད། ཨ་ནི་ང་རང་ཚོ་ལ་ཡང་ཕན་གི་རེད། འདི་ང་ཚོའི་རྒྱ་གར་གཞུང་མང་གཉིས་ལ་ཡིན་ན་ཡང་ད་ཁ་སོ་གི་རེད། ཞལ་འདེབས་དང་མ་སོ་ནས་ཕྱར་གྲུ་མཉམ་འདེགས་གནང་ཡ་འདི་འགན་འདི་ཆགས་བསྡད་ཤག་འདི་སོང་ཙང་བསྐྱར་དུ་ད་ལས་བྱེད་ཚོ་ལ་ཐུགས་རྗེ་གནང་ཞུ་ཡ་དང་། འདི་ནས་ཁ་རས་མཆོད་དགོས་ཡ། འདི་ཁ་ཕྱག་བཀྲུ་དགོས་ཡ། ཚང་མས་ཐུགས་སྣང་གནང་དགོས་ཡ། འདི་གཟབ་གཟབ་གནང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཤག་ཅེས་ཞུ་ཡ་ཡིན། ངས་ད་རེས་ཞུ་ཡ་ད་ག་རང་ཡིན། ཨ་ནི་བཀའ་ཤག་ཚབ་བྱས་བྱས་རྣམ་པ་ཚང་མ་ལ་ཨ་ནི་ནད་ན་ཚ་མ་ཡོང་བ། སྐུ་ཚེ་རིང་པོ་གནས་པར་ཤོག་ཞེས་བྱས་སྨོན་འདུན་དང་སྦྲགས་ཐུགས་རྗེ་གནང་ཞུ་ཡིན་ལགས།